རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཕྱག་འཚལ་བ། བདག་གིས་ཆོས་ཀྱི་བདེན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཕྱག་འཚལ་བ། བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་བདེན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཕྱག་འཚལ་བ། བདག་གིས་ཆོས་ཀྱི་བདེན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས། འོ་ལགས་སོ། མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ། ད་རྗེའི་རྟེན་འབྲེལ་ཆེན་མོའི་ཞལ་ལུང་གསན་པར་བྱའོ་སྙམ་དུ། ཀུན་སློང་ཁྱད་པར་ཅན་གྱིས་རྩིས་ཟིན་པའི་སྒོ་ནས་གསན་པར་བྱ། ད་དེ་ནས་གསན་བྱ་དམ་པའི་ཆོས་ཀྱི་མཚམས་ནི། ད་འདི་དག་གི་བསྟན་པའི་ཤེས་རབ་ཀྱང་། འཁོར་གསུམ་མི་དམིགས་པ། ད་རྟེན་འབྱུང་སྒྱུ་མ་ལྟ་བུར་ཤེས་པའི་ཤེས་རབ་ཡིན་ཏེ། དེས་མ་ཚིམ་པའི་སྦྱིན་སོགས་ལ་དམིགས་པ་དང་བཅས་པ། དུག་དང་འདྲེས་པའི་ཁ་ཟས་ལྟ་བུར་ལྟ་བུའི་སྡུད་པ་ལས་གསུངས་ཤིང་། འཇུག་པ་རྩ་འགྲེལ་ལས། སྦྱིན་སོགས་ལ་དེས་ཟིན་མ་ཟིན་གྱི་སྒོ་ནས། ད་འཇིག་རྟེན་ལས་འདས་མ་འདས་སུ་བཤད་དོ་གསུངས་པ། ད་འདིའི་མཚོན་བྱ་ན། འཁོར་གསུམ་མི་དམིགས་པ་ཞེས་པའི་སྦྱིན་པའི་འཁོར་གསུམ་ལྟ་བུ་ཡིན་གྱི་ན། ད་འཇུག་པ་ལས་སྦྱིན་པ་སྦྱིན་བྱ་ལེན་པོ་གཏོང་བའི་གཏོང་། ད་འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཅེས་བྱ། གསུམ་པོ་དག་ལ་ཆགས་སྐྱེས་གྱུར་པས་ཏེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་གྱིས་བསྟན་ཞེས། ད་འཇིག་རྟེན་ལས་འདས་མ་འདས་སུ་བསྟན་ཞེས་པ་དེར། སྦྱིན་པའི་འཁོར་གསུམ་ཞེས་པ་སྦྱིན་པ་དང་སྦྱིན་བྱ་དང་ལེན་པ་པོ་ལྟ་བུ་གསུམ་ལ། དེའི་འཁོར་གསུམ་ལྟ་བུ་སྦྱིན་པའི་འཁོར་གསུམ་ཞེས་བཤད་ནས། ད་དེ་གསུམ། ད་དེ་ནི་མ་དམིགས་པར་རྟོགས་པའི་ཤེས་རབ་ཀྱིས་ལྟ་བུ་མཚོན་བྱ་ནི་གསུམ་པའི་སྦྱིན་པ་ཡིན་ན། འཇིག་རྟེན་ལས་འདས་པའི་སྦྱིན་པ་དེ། ད་སྦྱིན་པའི་འཁོར་གསུམ་ལ་བདེན་འཛིན་གྱི་ཆགས་པ་དང་། བདེན་ཞེན་གྱི་ཆགས་པ་དང་བཅས་པའི་ལྟ་བུའི་སྦྱིན་པ་ནི། འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པ་ཞེས་པའི་འཇུག་པ་ལས་ལྟ་བུ་གསུངས་པ་དེ་རེད། འདས་མ་འདས་སུ་བཤད་དོ་ཞེས་པའི་བཤད་ས་ལྟ་བུ་མཚོན་བྱ་ནི་བཤད་པའི་ཚིག་འཇུག་པའི་ཚིག་དེ་རེད། རིན་ཆེན་ཕྲེང་བའི་དོན་ཡང་འདི་དང་འདྲ་སྟེ། སྐྱེས་བུའི་འདོད་བྱ་མངོན་མཐོ་ངེས་ལེགས་ལྟ་བུ་གཉིས་སུ་ངེས་པའི་ལུང་ཐམས་ཅད་དེ་གཉིས་ཀྱི་ཆོས་སྐོར་དང་། ད་དེ་ནས་ལྟ་བུ་རྟོགས་པའི་བསྟན་པ་དད་ཤེས་གཉིས་སུ་འདུ་ལ། དེ་གཉིས་ལས་ཀྱང་འདི་གཉིས་གཙོ་བོ་ཤེས་རབ་སྟེ། འདི་ཡི་སྔོན་འགྲོ་དད་པ་ཡིན། ཞེས་གཙོ་བོ་ལྟ་བུ་ཤེས་རབ་ཏུ་སོང་བའི་ཤེས་རབ་ཀྱང་ལྟ་བུ་འདི་ཡིན་ནོ་ཟེར་ན། ད་ལྟ་བུ་སྐྱེས་བུའི་འདོད་བྱ་དང་། ད་ལྟ་བུ་དོན་དུ་གཉེར་བྱ། ད་ལྟ་བུ་མཚོན་བྱ་ན། མངོན་མཐོ་ངེས་ལེགས་གཉིས་སུ་ལྟ་བུ་གྲངས་ངེས་པའི་རྒྱུ་མཚན་གྱིས། ད་ལྟ་བུ་ལུང་ཐམས་ཅད་ཀྱང་། ད་ལྟ་བུ་མངོན་མཐོ་ལྟ་བུ་མཚོན་བྱ་ན། ཐོབ་བྱེད་ཀྱི་ཆོས་དང་། ངེས་ལེགས་ཐོབ་བྱེད་ཀྱི་ལྟ་བུ་ཆོས་སྐོར་གཉིས་སུ་ལྟ་བུ་འདུ་བ་རེད་གསུངས། ད་ལྟ་བུ་མཚོན་བྱ་ན། རྟོགས་པའི་ལྟ་བུ་མཚོན་བྱ་ན་བསྟན་པ། ད་ལྟ་བུ་མཚོན་བྱ་ན། དད་པ་མངོན་མཐོ་ལྟ་བུ་ཐོབ་བྱེད་ཀྱི་གཙོ་བོ་ལྟ་བུ་དད་པ་ར། ངེས་ལེགས་ཐོབ་བྱེད་ཀྱི་ཐབས་གཙོ་བོ་ལྟ་བུ་ཤེས་རབ་སྟེ། ད་རྟོགས་པའི་བསྟན་པ་དེ་གཉིས་སུ་འདུ། དེ་གཉིས་ལས་ཀྱང་། ད་ལྟ་བུ་མཚོན་བྱ་ན་ཤེས་རབ་ལྟ་བུ་མཚོན་བྱ་ན་གཙོ་ཆེ་བ་ཡིན་ཚུལ་ད་གསུངས་པ་ལྟ་བུ་དེ་འདྲ་རེད། མདོར་ན་སྤྱོད་འཇུག་ལས་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པའི་ཤེས་རབ་དོན་དུ་གསུངས་ཞེས་གསུངས་པ་ལྟར། རགས་པའི་མི་རྟག་སྡུག་བསྔལ་སོགས་རྟོགས་པའི་བློ་དང་། བྱམས་སྙིང་རྗེ་སོགས་ཐབས་ཀྱི་ཆ་ཐམས་ཅད་ཀྱང་། རྟེན་འབྲེལ་ཟབ་མོའི་ཤེས་རབ་འདིའི་ཡན་ལག་ཏུ་འདུ་དགོས་ཏེ། སངས་རྒྱས་ཀྱི་ཆོས་དམ་པ་ཐམས་ཅད་བསྟན་པ་ཐམས་ཅད་གདུལ་བྱ་ཐར་པར་འཁྲིད་པའི་ཆེད་ཡིན་ལ། ཐར་པ་ནི་ད་དེ་ནས་རྒྱལ་པོ་བས་འཇིག་རྟེན་འདས་པ་ལྟ་བུ་ལོགས་ཤིག་ན་ཡོད་པ་ལྟ་བུ་མ་ཡིན་པར། ཕྱི་རོལ་རྒྱལ་པོ་བས་ཐར་པ་ཞེས་པ་འཇིག་རྟེན་འདས་པ་གདུགས་དཀར་པོ་གྱེན་ལངས་ལྟ་བུ་ཞིག་ཡོད་པ་དེའི་ནང་དུ་ལྟ་བུ་སྐྱེས་བཏང་དུས་ཐར་པ་ཐོབ་སོང་ནི་ཡིན་དུས་ཕྱི་རོལ་རྒྱལ་པོ་བས་དེ་ལྟར་འདོད་གོ་ཁར། ནང་པ་སངས་རྒྱས་ཐར་པ་ཞེས་པ་དེ་ལྟ་བུ་མ་ཡིན་པར། ད་ལྟ་གི་སེམས་ཀྱི་དྲི་མ་སྦྱང་བའི་ད་གི་ཆ་ར། སེམས་ཀྱི་དྲི་མ་དག་པའི་ཆ་ལ་ཐར་པ་ཞེས་གསུངས་རྒྱུ་ནི་འཇོག་དགོས་ཞེས་པའི་དོན་རེད། དེ་ཡང་གཟུངས་རྒྱུད་ཀྱི་མདོ་ལས་ནོར་བུ་སྦྱོང་བའི་ལྟ་བུའི་དཔེ་གསུངས་པ་ལྟར། དྲི་མ་རགས་པ་སྔོན་དུ་མ་སྦྱངས་པར་ཕྲ་བ་སྦྱོང་ཚུལ་མེད་པའི་སྨད་ཀྱི་ཡིན་ཏེ། དཔལ་མགོན་ཀླུ་སྒྲུབ་ཀྱིས་མི་རྟག་གཏོང་བ་སྡུག་བསྔལ་ཞེས་བྱ་བ་གསུམ་པོ་ལྟ་བུའི་སེམས་སྦྱོང་བྱེད། མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན་ཞེས་གསུངས་ཏེ། ད་བཞི་བརྒྱ་པར་རབ་བྱེད་དང་པོ་བརྒྱད་ཀྱིས་གསང་འདུས་རྟག་བདག་ཏུ་འཛིན་པའི་དྲི་མ་ལྟ་བུ་བསལ་ནས། ཕྱི་མ་བརྒྱད་ཀྱིས་དེ་ཁོ་ན་ཉིད་ལ་འཁྲིད་པར་མཛད་པའང་རིམ་པ་འདིའི་དབང་དུ་བྱས་པ་ཡིན་ནོ། ད་རགས་པའི་ལྟ་བུ་སོང་རྒྱུ་ན། ད་དེ་ནས་སོང་རྒྱུ་ན། སྟོང་བདག་མེད་སོགས་ཀྱི་ལྟ་བུའི་ལམ་ལ་སྔོན་དུ་ཁྲིད་ནས། དེ་ནས་ཕྲ་བའི་ལྟ་བུ་སོང་རྒྱུ་ན་བདག་མེད་གཉིས་རྟོགས་པའི་ད་ལྟ་བུའི་ལམ་ལ་འཁྲིད་པར་མཛད་པའི་ད་ལྟ་བུའི་ལྷ་རིམ་གཉིས་ལམ་ལ་ལྟ་བུའི་ཁྲིད་དགོས་ཚུལ་དེ་ལྟ་བུ་ཡིན་གསུང་གོ། ཐོག་མར་སླ་བའི་ལམ་ལ་ཁྲིད། དེ་གི་དེ་ལྟ་བུ་དེ་ལ་སྦྱོང་བ་མཐར་ཕྱིན་པ་ན། དེ་ནས་རགས་པའི་ལམ་ལ་ཐོག་མར་རགས་པའི་ལམ་དང་སླ་བའི་ལམ་ལ་སོང་རྒྱུ་ན་སྦྱོང་དུ་བཅུག། ད་ལྟ་བུ་སོང་རྒྱུ་ན། དེ་མཐར་ཕྱིན་པ་ན་ཕྲ་བའི་ལམ་ལ་སོང་རྒྱུ་ན་ལྟ་བུ་སྦྱོང་དགོས་པ་འདི་སོང་རྒྱུ་ན་ངེས་ཅན་རེད། དེས་ན་ངེས་ལེགས་ཐར་པ་སྒྲུབ་པ་ལ་མེད་དུ་མི་རུང་བའི་ལམ་གྱི་གཙོ་བོ་རྟེན་འབྱུང་གི་དེ་ཉིད་རྟོགས་པ་ཡིན་པར་ཚིག་གསལ་དང་། འཇུག་འགྲེལ་ལས་ལུང་བདུན་དང་རིགས་པ་གསུམ་སོགས་ཀྱིས་སྒྲུབ་པ་ལྟར་ཡིན་ནོ་ཟེར་ན། ད་དབུ་མའི་སོང་རྒྱུ་ན། མཐའ་དཔྱོད་སོགས་ན་རྒྱས་པར་ལྟ་བུ་སོང་རྒྱུ་ན་གསུངས་འདུག་པ་ལྟ་བུ་དེ་རེད། ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་གྱི་གཙོ་བོ་དེ་ལྟ་བུ་ཇི་ལྟར་ཡིན་སྙམ་ན། ཐེག་ཆེན་གྱི་ལམ་ལ་ད་ཐབས་ཤེས་ཡ་མ་བྲལ། སྤྱིར་ན་དབུ་མ་ཐལ་འགྱུར་བའི་ལུགས་ལ་ད་གནས་ལུགས་རྟོགས་པའི་སོང་རྒྱུ་ན་ལྟ་བ་མེད་པར་ཐེག་པ་གསུམ་པོ་གང་གི་ཡང་ལྟ་བུ་ཐར་པ་ཐོབ་མི་ནུས་པའི་ཚུལ། ད་ལྟ་བུ་སོང་རྒྱུ་ན་འཇུག་འགྲེལ་སོགས་ན། ཉན་ཐོས་ཀྱི་ས་ལ་སླ་བར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ཉིད་མཉན་པར་བྱ་བླང་བར་བྱ་ཞེས་པ་ནས་རྣལ་འབྱོར་དུ་བྱའོ། དེ་བཞིན་དུ་རང་སངས་རྒྱས་ཀྱི་ས་ལ་སླ་བར་འདོད་པས་ཀྱང་། བྱང་ཆུབ་སེམས་དཔའི་ས་ལ་སླ་བར་འདོད་པས་ཀྱང་ཞེས་ཐེག་པ་གསུམ་པོ་གང་གི་ལམ་ལ་ལྟ་བུ་སོང་རྒྱུ་ན་བསླབ་ན་ཡང་། ལྟ་བུ་སོང་རྒྱུ་ན་སྟོང་ཉིད་རྟོགས་པའི་ལྟ་བ་འདི་ལ་བསླབ་དགོས། སྟོང་ཉིད་རྟོགས་པའི་ཤེར་ཕྱིན་འདི་ལ་ལྟ་བུ་རྣལ་འབྱོར་དུ་བྱ་དགོས་ཞེས་གསུངས་པ་འདི། ད་སྟོང་ཉིད་རྟོགས་པའི་ལྟ་བ་འདི་ཐེག་པ་གསུམ་གྱི་ལྟ་བུ་སོང་རྒྱུ་ན་ཐར་པ་ཐོབ་བྱེད་ཀྱི་ལམ་གྱི་སྲོག་ཤིང་ལྟ་བུ་ཡིན་པ། ལྟ་བུ་སོང་རྒྱུ་ན་དེ་ལྟ་བུའི་ལུང་མང་པོ་དྲངས་ནས་ད་འཇུག་འགྲེལ་ན། སྟོང་ཉིད་རྟོགས་པའི་ལྟ་བུའི་ལྟ་བ་མེད་པར་ཐེག་པ་གསུམ་པོ་གང་གི་ཡང་སོང་རྒྱུ་ན་ཐར་པ་ཐོབ་མི་སྲིད་པར་སྒྲུབ་ཡོད་པ་དེ་འདྲ་རེད། ད་འཇུག་འགྲེལ་ལས་ལུང་བདུན་དང་རིགས་པ་གསུམ་སོགས་ཀྱིས་སྒྲུབ་སོང་བ། ད་དེའི་སྐབས་ན་རྩོད་པ་མང་ཡོད་ནི་རེད། སློབ་དཔོན་ལེགས་ལྡན་གྱིས་སོང་རྒྱུ་ན། ད་ཉན་རང་གི་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས། ཐེག་དམན་གྱི་མདོ་ལས་ལྟ་བུ་སྟོང་ཉིད་བསྟན་ན་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་རོ་ཞེས་བསྟན་པའི་ལན་དུ། ད་འཇུག་འགྲེལ་ལས་སོང་རྒྱུ་ན། དེ་ལ་ལན་ཞིབ་ཏུ་སོང་རྒྱུ་ན་གསུངས་ནས། ད་སློབ་དཔོན་ལྟ་བུ་སོང་རྒྱུ་ན་ལེགས་ལྡན་བཀག་ཡོད་པ་ལྟ་བུ་དེ་འདྲ་རེད། སྒྲུབ་པ་ལྟར་ཡིན་མོད། ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་གྱི་གཙོ་བོ་དེ་ཇི་ལྟར་ཡིན་སྙམ་ན། ད་སྟོང་ཉིད་རྟོགས་པའི་ལྟ་བ་འདི་ཐེག་པ་གསུམ་གའི་ཐར་པ་ཐོབ་བྱེད་ཀྱི་ལམ་རེད་མ་གཏོགས། རྣམ་མཁྱེན་སྒྲུབ་པའི་ལམ་གྱི་གཙོ་བོ་ལྟ་བུ་སོང་རྒྱུ་ན་ཁྱད་པར་བ་ཐུན་མོང་མ་ཡིན་པ་ཞིག་མ་རེད་གསུངས། འོ་ན་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་གྱི་གཙོ་བོ་དེ་ཇི་ལྟར་ཡིན་སྙམ་ན། ཐེག་ཆེན་གྱི་ལམ་ལ་ཐབས་ཤེས་ཡ་མ་བྲལ་བ་དགོས་ཀྱང་། ཐམས་ཅད་མཁྱེན་པ་ཐོབ་པའི་གེགས་ཀྱི་གཙོ་བོ་ཤེས་སྒྲིབ་ཀྱི་གཉེན་པོ་ངེས་ན། ཤེས་རབ་འདི་ཉིད་ཡིན་ཞིང་ཐབས་ཀྱི་ཆ་རྣམས་ལྟ་བུ་མིན་ནོ། འོན་ཀྱང་འདིའི་ཤེས་སྒྲིབ་ཀྱི་དངོས་གཉེན་བྱེད་པ་ལ་ཐབས་ཁྱད་པར་ཅན་ཡན་ལག་ཏུ་དགོས་ཏེ། དེ་ཡིན་ན་ཤིང་གཅོད་བྱེད་དངོས་ལྟ་བུ་མཚོན་ཆ་ཡིན་ཀྱང་། དེ་ལ་ཐབས་གཞན་གྱིས་ལྟ་བུ་ངར་ལུད་ལྟ་བུ་དགོས་པ་ལྟར། ཤེས་རབ་དེ་ཉིད་སྙིང་རྗེ་དང་སེམས་བསྐྱེད་སོགས་ཀྱི་ཤེས་སྒྲིབ་སྤོང་བ་ལ་ནུས་པ་མཐུ་ཆེན་དུ་ད་སངས་རྒྱས་ལ་མ་སྐྱེས་ན། སྟོང་ཉིད་ཀྱི་ལྟ་བ་ཙམ་གྱིས་ད་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པར་བྱེད་མི་ཐུབ། དེ་ལ་གྲོགས་ཐབས་ཁྱད་པར་ཅན་ཡོད། གཉིས་ཀ་ཟུང་འབྲེལ་དུ་བྱས་ན། ད་ལྟ་བུའི་རྣམ་མཁྱེན་ཐོབ་པའི་ལྟ་བུའི་སངས་རྒྱས་ནི་ཐབས་དེ་ཀ་ཡིན་གསུང་གོ་གི་སྐྱེ་དགོས་སོ། དེའི་རྒྱུ་མཚན་གྱིས་སྡུད་པ་ལས། ཤེས་རབ་ཕ་རོལ་ཕྱིན་ལ་བསླབ་པར་བྱས་རྣམས་ཀྱིས། ཕ་རོལ་ཕྱིན་པ་ཐམས་ཅད་འདིར་ནི་གསུངས་ཡང་། ད་དེ་ནས་འདུས་པར་འགྱུར་ཞེས་གསུངས་ཏེ། ཐེག་པ་ཆེན་པོའི་མཐོང་སྒོམ་གྱི་ལམ་དང་། ས་བཅུ་སོགས་དོན་དམ་སེམས་བསྐྱེད་ཀྱི་སྒོ་ནས་འཇོག་ཅིང་། དེ་དག་གི་སྐབས་ཀྱི་ཐབས་ཀྱི་ཆ་རྣམས་ལ་སོ་སོའི་ལྟ་བའི་ཡོངས་སྦྱོང་དུ་བཤད་པའི་གནད་ཀྱང་། འདིའི་སྒོ་ནས་ཤེས་དགོས་པར་ཡོད་དོ། དོན་ད་ས་ལྟ་བུའི་སངས་རྒྱས་ནི་སྤྱིའི་ཡོངས་སྦྱོང་བཤད་པའི་སྐབས་སུ་ར། ཐབས་ཤེས་ལྟ་བུའི་སངས་རྒྱས་ནི་ཡ་མ་བྲལ་བའི་སྒོ་ནས། ད་ལྟ་བུའི་སངས་རྒྱས་ནི་ས་སོ་སོའི་ཡོངས་སྦྱོང་སྒྲུབ་དགོས་ཚུལ་ད་མངོན་རྟོགས་རྒྱན་ན། ལྟ་བུའི་སངས་རྒྱས་ནི་གསུངས་ཡོད་པ་དེ་འདྲ་རེད། ཤེར་མདོ་དང་མངོན་རྟོགས་རྒྱན། དེ་ལྟར་ན་སྟོང་པ་ཉིད་ཀྱི་ལྟ་བ་གཞིར་བྱས་ཏེ་མི་རྟག་སྡུག་བསྔལ་སོགས་རྟོགས་པའི་ཤེས་རབ་ཀྱི་ཆ་གཞན་རྣམས་ཀྱང་། དེའི་སྦྱོར་བའི་ཚུལ་གྱིས་བསྡུས་པ་དང་། ཐབས་ཀྱི་ཆ་ནི་གྲོགས་ཀྱི་ཚུལ་དུ་བསྡུས། མདོ་ཕྱོགས་སྐྱེས་བུ་གསུམ་གྱི་ལམ་རིམ་ཐམས་ཅད་འདིའི་ཡན་ལག་ཏུ་འདུའོ། སྔགས་བླ་མེད་ཀྱི་བདེ་སྟོང་དབྱེར་མེད་དུ་སྦྱོར་བའི་བདེ་ཆེན། དེ་ལྟ་བུའི་ཐབས་ཀྱི་ཆ་རྣམས་འདུ་ཚུལ་བསམ་པར་བྲལ། དེ་ཕྱིར་དེ་རྗེས་ལྟ་བས་ཅི་ཞིག་བྱ། མདོ་སྡེ་པས་ནི་སངས་རྒྱས་ཉིད། དཀའ་བ་བྱེ་བ་གྲངས། ཇི་སྲིད་སངས་རྒྱས་གང་ཐོབ་པ། གང་གིས་དམ་པའི་བདེ་བའི་མཆོག། སྐྱེ་བ་འདིར་ནི་ཐོབ་པར་འགྱུར་ཟེར། ད་འདིའི་སམ་བུ་ཊ་ཞེས་པ་འདི་ད་གི་སྔགས་ཀྱི་སངས་རྒྱས་ན་སྐད་རེད། འདི་བོད་སྐད་དུ་བསྒྱུར་ན་ཁ་སྦྱོར་ད་གི་ཞེས་པ་དེ་རེད། ད་ཁ་སྦྱོར་གྱི་སངས་རྒྱས་ན་རྒྱུད་འདི་ད་དེ་ནས་སངས་རྒྱས་ན། ད་དེ་ནས་སངས་རྒྱས་ན་བདེ་མཆོག་དང་ད་ལྟ་གི་ཀྱེ་རྡོར་གཉིས་ཀའི་ད་གི་ཐུན་མོང་གི་སངས་རྒྱས་ན་བཤད་རྒྱུད་དང་བདེ་མཆོག་རྩ་རྒྱུད་དང་ཀྱེ་རྡོར་རྩ་རྒྱུད་གཉིས་ཀའི་ཐུན་མོང་གི་རང་འགྲེལ་རེད། གཉིས་ཀའི་རང་འགྲེལ་རེད། ད་གི་སངས་རྒྱས་ན་དེ་ན་གཉིས་ཀའི་ཡིན་པ་རེད། ད་རྡོ་རྗེ་གུར་ད་གི་ཀྱེ་རྡོར་གྱི་ད་གི་སངས་རྒྱས་ན་བཤད་རྒྱུད་དང་རང་འགྲེལ་ཡིན་ལ། ད་ཀྱེ་རྡོར་རྩ་རྒྱུད་ཀྱི་ད་གི་བཤད་རྒྱུད་དང་རང་འགྲེལ་ཡིན་ལ། བདེ་མཆོག་རྩ་རྒྱུད་ཀྱི་བཤད་རྒྱུད་དང་རང་རྒྱུད་མ་ཡིན་པ། རང་འགྲེལ་ད་གི་མ་ཡིན་པ་དང་། ད་དེ་ནས་བདེ་མཆོག་གི་ད་གི་བཤད་རྒྱུད་གཞན་ད་མཁའ་འགྲོ་འབྱུང་བ་ཀུན་མཆོད་དང་ད་གི་ཞེས་གསུངས་པ་ལྟར། ད་ད་གི་སངས་རྒྱས་ན། བདེ་མཆོག་སྡོམ་འབྱུང་ལ་སོགས་པ་བདེ་མཆོག་གི་བཤད་རྒྱུད་གཞན་ཐམས་ཅད་བདེ་མཆོག་རྩ་རྒྱུད་ཀྱི་ད་གི་སངས་རྒྱས་ན་ད་ད་གི་རང་འགྲེལ་དང་བཤད་རྒྱུད་ཡིན་ལ། ཀྱེ་རྡོར་གྱི་ད་གི་རྩ་རྒྱུད་ཀྱི་བཤད་རྒྱུད་དང་རང་འགྲེལ་མ་ཡིན་པའི་མི་ལ་བཞག་ནས་ད་གི་མུ་བཞིར་ཡང་སངས་རྒྱས་ན་ད་གི་བཞག་ཆོག་པ་དེ་འདྲ་རེད། ད་འདི་སངས་རྒྱས་ན་རྗེ་རིན་པོ་ཆེ། ད་དེ་ནས་སངས་རྒྱས་ན་འདི་ཡ་རིམ་ལྔ་གསལ་སྒྲོན་སོགས་གཞུང་ཆེན་པོ་རྣམས་ལ་ད་གི་གཟིགས་ན་ད་དེ་ལྟར་ད་གི་བཞག་ད་གི་ཆོག་པ་ད་གི་དེ་འདྲ་ཡིན་པར་གསུངས་ཡོད། ད་དེ་ནས་སངས་རྒྱས་ན། ཡང་ད་གི་ཞི་བའི་དགོངས་པ་རྗེ་བླ་མའི། ཕར་ཕྱིན་ཐེག་པའི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོས་བསྟོད་ཐུབ་པའི་ལམ་ཞིག་གཉིས་སེམས་ད་གི་བདེ་བ་ཆེན་པོའི་ངོ་བོར་སྐྱེས་པའི་སྟོང་ཉིད་ལ་རྩེ་གཅིག་ཏུ་བཞག་པའི་མཉམ་བཞག་གི་གནས་སྐབས་ན་ཡོད་པར་གོ་ནས་སོ་ཞེས་གསལ་བར་མཛད་པ་བཞིན། བྱེད་ལས་ད་གི་སངས་རྒྱས་ན་ད་ཚད་མེད་ད་གི་ཚང་བའི་སྒོ་ནས་བསྡུས་པ་ཡིན་ལ། སྦྱོར་དངོས་ལས་རྒྱུ་ལས་ཀྱི་བསོད་ནམས་ཀྱི་ཚོགས་མཐའ་ཡས་པས་བསྟོད་ཐུབ་ཚུལ་ཡང་ད་འདི་ལ་ད་གི་ཐུག་གོ། ད་འདིའི་སྒྱུ་ལུས་དང་འོད་གསལ་ལ་སོགས་པའི་ད་འདིའི་སངས་རྒྱས་ན་སྐོར་འདི་ད་ཁྲོམ་ཚོགས་ཀྱི་རྒྱས་བཤད་ད་གི་སངས་རྒྱས་ན་བཤད་ད་གི་སངས་རྒྱས་ན་མི་ཆོག་པ་རེད། འདི་ད་གི་རྫོགས་རིམ་གྱི་བཤད། དེའི་ཡ་བྱད་ཀྱི་འོད་གསལ་དང་སྔ་མའི་སྟོང་པའི་ཆ་ལ་ཤེས་རབ་ཀྱི་རྟོགས་རིགས་རྣམས་འདུ་ཚུལ་ཕར་ཕྱིན་ཐེག་པ་དང་འདྲའོ། དེས་ན་གནད་ཀྱི་སྙིང་པོ་དེ་ཉིད་གསལ་བར་བྱས་པའི་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཉིད་ཉིན་མོ་བཞིན་དུ། ད་ ད་དེ་ནས་སང་ཉིན་གསར་འགྲོ་ལ། དེའི་སྟོབས་ཀྱིས་སྲིད་པའི་རྒྱ་མཚོར་བྱིང་བའི་འགྲོ་བ་རྣམས་དབུགས་འབྱིན་པའི་སྤྱོད་པ་བླ་ན་མེད་པར་འགྱུར་ཚུལ་གོང་དུ་བཤད་པ་རྣམས་ཀྱིས་འགྲུབ་བོ། དེ་ལྟ་བུའི་བསྟན་འགྲོའི་དོན་གྱི་མཛད་པ་ལྟ་བུའི། ད་དེ་ནས་རླབས་ཆེ་བ་རྗེ་བླ་མ་དང་མཚུངས་པ་ཞིག་གངས་ཅན་གྱི་ལྗོངས་འདིར་མཐུན་སྣང་དུ་སུ་ཡང་ལྟ་བུ་མ་བྱུང་བས། བློ་གཟུ་བོས་བརྟགས་ན་རྗེ་བླ་མ་ཉག་གཅིག་བསྟན་འཛིན་མཁས་པ་ཀུན་གྱི་གཙུག་གི་རྒྱན་དུ་ངེས་པ་རྙེད་པར་འགྱུར། ད་གསུམ་པ་དེའི་ནང་བསྔགས་པ་བརྗོད་པའི་སྒོའང་འདི་ཉིད་མཆོག་ཏུ་བསྟན་པ་ནི། གཞི་ལམ་དེ་བཞིན་ཉིད་སྟོན་པའི། ས་མཁན་རང་བཞིན་བརྗོད་པ་ནི། ཆོས་ཀྱི་རྗེས་འགྲོ་དད་པའི་སྒོ། མི་ཉམས་ཆེ་བའི་གཏེར་དུ་ངེས་ཞེས་གསུངས། ད་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དོན་དུ་གཉེར་བ་རྣམས་ཀྱིས་བགྲོད་པ་གཅིག་པའི་ལམ་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་དེ་ཁོ་ན་ཉིད་རྒྱལ་བའི་དགོངས་པ་བཞིན་དུ་བསྟན་ཏེ། ད་འགྲོ་བ་ལོང་བ་མགོན་མེད་པ་རྣམས་རྟག་ཆད་གཉིས་ཀའི་གཡང་དུ་མི་ལྟུང་བར་ལམ་བདེ་བ་ནས་བདེ་བར་ཁྲིད་པའི། ད་དེ་ནས་ས་མཁན་རྗེ་བླ་མ་ལ་སྙན་ངག་མཁན་པོའི་ཟོལ་བསྟོད་ལྟ་བུ་སངས་རྒྱས་ན་མ་ཡིན་པར། ད་རྗེ་རང་ཉིད་ཀྱི་མཛད་པ་རྨད་དུ་བྱུང་བ་དེའི་རང་བཞིན་དྲང་བོར་བརྗོད་པའི་སྒོ་ནས་བསྟོད་པ་འདི་མཁས་པ་རྣམ་དཔྱོད་ཅན་ཆོས་ཀྱི་རྗེས་སུ་འབྲང་བ་རྣམས་ཀྱིས་མི་ལྡོག་པའི་དད་པ་ཤུགས་དྲག་སྐྱེ་བའི་སྒོ་གཅིག་པུར་ལྟ་བུ་འགྱུར་ཏེ། མཆོག་ཏུ་ཟབ་པའི་གནས་འདི་ས་འོག་གི་གཏེར་བཞིན། སྔོན་ཆད་ལྟ་བུའི་གངས་རིའི་ཁྲོད་འདིར་སུས་ཀྱང་གསལ་བར་མ་ནུས་པ་རྗེ་བླ་མ་འབའ་ཞིག་གིས་མགོན་པོ་འཇམ་པའི་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལུང་དང་ལྟ་བུ་རིགས་པ་བརྒྱ་ཕྲག་གི་ཆོས་ཤིན་ཏུ་ལྟ་བུ་གསལ་བར་ལྟ་བུ་བཀྲོལ་ཏེ། སྐལ་ལྡན་ཐར་འདོད་ཡོངས་ཀྱི་སྤྱི་ནོར་དུ་སྩལ་བ་ནི། སྔ་མ་རྣམས་ལས་ཆེས་ཁྱད་པར་དུ་འཕགས་པའི་དགོས་ཆེད་ལྟ་བུ། དགོས་ཆེད་བླ་ན་མེད་པ་ལྟ་བུ་ཡིན་ཞིང་། ད་གསུང་གོ་ནོ་འདི་ད་གང་ལྟར་ཡང་ད་འདིའི་སོང་རྒྱུ་ན་རིམ་ལྔ་གསལ་སྒྲོན་ན། ད་སྒྱུ་ལུས་སོང་རྒྱུ་ན་སྒྲུབ་ཚུལ་གྱི་རིགས་པ། ད་ལྟ་བུ་སོང་རྒྱུ་ན། བསམ་གྱིས་མི་ཁྱབ་པ་ལྟ་བུ་སོང་རྒྱུ་ན། སྔར་མཁས་པ་རྣམས་ཀྱིས་དེ་ལྟར་སོང་རྒྱུ་ན། རིགས་པའི་སྒོ་ནས་སྒྲུབ་ཚུལ་མ་གསུངས་པ། ད་རིམ་ལྔ་གསལ་སྒྲོན་སོགས་ལས་གསལ་བར་གསུངས་པ་འདི། སྒྱུ་ལུས་ས་འོག་གི་གཏེར་ལྟ་བུར་ད་ལྟ་བུ་སུས་ཀྱང་མཐོང་མ་ནུས་པ། ད་རྗེ་རིན་པོ་ཆེས་ལྟ་བུ་སོང་རྒྱུ་ན། ས་འོག་གི་གཏེར་ཕྱི་རོལ་དུ་བཏོན་ནས་སོང་རྒྱུ་ན། ལྟ་བུ་སོང་རྒྱུ་ན་གསལ་བར་ལྟ་བུ་བྱས་པ་དང་འདྲ་བ། ད་གི་དེ་ལྟ་བུའི་སོང་རྒྱུ་ན་རྒྱུ་མཚན་གྱིས། ད་ལྟ་བུ་འདི་ད་ལྟ་བུ། ད་དེ་ལྟ་བུའི་སྒྱུ་ལུས་སྒྲུབ་བྱེད་ཀྱི་རིགས་པ་ལྟ་བུ་སོང་རྒྱུ་ན། མཁས་པ་ཐམས་ཅད་ཀྱི་སྤྱི་ནོར་དུ་སོང་རྒྱུ་ན་སྩལ་བ་འདི་ད་ལྟ་བུ། མཁས་པ་སྔ་མ་རྣམས་ལས་ཆེས་ཁྱད་པར་དུ་འཕགས་པའི་ད་ལྟ་བུ་སོང་རྒྱུ་ན་དགོས་ཆེད་བླ་ན་མེད་པ་ཡིན་ཞེས་ད་རྗེ་བླ་མ་ལ་ད་ལྟ་བུ་བསྟོད་ཕྱག་མཛད་པ་རེད། ལྟ་སྒོམ་སྤྱོད་པའི་གནད་དང་གཞི་ལམ་འབྲས་བུའི་ལྟ་བུའི་རྣམ་གཞག་ཕྲ་མོ་ཚུན་ཆད་ལའང་འཁྲུལ་བ་མེད་པའི་ཡོན་ཏན་མཐའ་དག་གང་ལས་འབྱུང་བའི་ལྟ་བུའི་གཏེར་ལྟ་བུའང་སྟོང་པ་དང་རྟེན་འབྱུང་དོན་གཅིག་ཏུ་གཟིགས་པ་འདི་ཉིད་ཡིན་ན། དེ་སྐད་དུ་ཡང་ལེགས་བཤད་སྙིང་པོ་ལས། རང་བཞིན་གྱིས་སྟོང་པའི་དོན། རྟེན་འབྱུང་གི་དོན་དུ་གསུངས་པ་འདི་ཉིད་རང་གི་སྟོན་པ་མར་པ་གཞན་ལས་ཁྱད་པར་དུ་འཕགས་པའི་འཕགས་ཆོས་བླ་ན་མེད་པར་གཟིགས་ནས། སློབ་དཔོན་གྱི་གཞུང་མང་པོར་བཅོམ་ལྡན་འདས་ལ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་དེ། ད་རྩ་བ་ཤེས་རབ་ལས་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཞེས་པ་ནས་དམ་པ་དེ་ལ་ཕྱག་འཚལ་ལོ་ཞེས་དྲང་ངེས་ལེགས་བཤད་སྙིང་པོ་ལས་ལྟ་བུ་གསུངས་ཡོད་པ་དེ་རེད། ད་དེའི་སྐབས་དུ་ན་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་དེ་ནས་སོང་རྒྱུ་ན་རྟེན་ཅིང་འབྲེལ་བར་འབྱུང་བ་སྐྱེ་འགག་ལ་སོགས་པའི་ལྟ་བུ་སྤྲོས་པའི་མཐའ་བརྒྱད་དང་ལྟ་བུ་ད་སྐྱེ་བ་མེད་པ་འགག་པ་མེད་པ། ད་དེ་ནས་སོང་རྒྱུ་ན་འགྲོ་བ་མེད་པ་འོང་བ་མེད་པ། ད་དེ་བཞིན་དུ་སོང་རྒྱུ་ན་གཅིག་ཐ་དད་ཀྱི་མཐའ་ལ་སོགས་པ། ད་འདིའི་སྤྲོས་པའི་མཐའ་བརྒྱད་དང་བྲལ་བར་སངས་རྒྱས་བཅོམ་ལྡན་འདས་རང་གིས་མངོན་སུམ་དུ་གཟིགས་ནས། གཞན་ལ་ལྟ་བུ་ཕྱིན་ཅི་མ་ལོག་པར་སྨྲ་བས་ན། ད་སངས་རྒྱས་བཅོམ་ལྡན་འདས་ཆོས་སྨྲ་བ་རྣམས་ཀྱི་ནང་ནས་སྨྲ་བ་དམ་པ་ཡིན་ནོ། ཕྱིས་མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་བཅོམ་ལྡན་འདས་ལ་དེ་གི་ད་དེ་ལྟར་སངས་རྒྱས་ན་བསྟོད་པ་མཛད་པ་རེད་གསུངས། ད་དེ་ནས་རྟེན་འབྱུང་གསུང་བའི་སྒོ་ནས་བསྟོད་དེ་ཞེས་གསུངས་པ་བཞིན། རྗེ་བླ་མ་བསྟན་འཛིན་ཀུན་གྱི་ཁྲོད་ན་རྒྱལ་མཚན་གྱི་ཏོག་ལྟར་ད་ཁྱད་དུ་འཕགས་པའམ་ཟབ་མོའི་གནས་འདི་ཉིད་གཟིགས་ཤིང་འདོམས་པའི་སྒོ་ནས་ཡིན་པ་ནི་རྟོགས་ལྡན་པས་འཇམ་དབྱངས་ལ་རྗེའི་རྣམ་ཐར་ཞུས་པའི་ལན་དུ། ད་རྟོགས་ལྡན་འཇམ་དཔལ་རྒྱ་མཚོ་བ་འདི་ལ་ད་ལྟ་འུ་ཚང་གི་ནི། དེའི་རྒྱུན་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་མངོན་སུམ་དུ་བསྟན། དེའི་རྒྱུན་དུ་ལྟ་བུ་གསུང་ལྟ་བུ་ཤོད་ནས་མི་ལ་མི་ལབ་པ་བཞིན་འུ་ཚང་གི་ནི་མཛད་པ་དེ་ལྟར་ལྟ་བུ་རེད། དེ་ནས་རྟོགས་ལྡན་ལྟ་བུ་འཇམ་དཔལ་རྒྱ་མཚོ་བས་ད་ལྟ་བུ་རྗེ་བཙུན་འཇམ་པའི་དབྱངས་ལ། ད་རྗེ་རིན་པོ་ཆེ་ཙོང་ཁ་བ་འདིའི་རྣམ་ཐར་ཅི་འདྲ་ལགས་ཞེས་ད་འུ་ཚང་གི་ན་རྗེ་བཙུན་འཇམ་པའི་དབྱངས་ལ་ཞུས་པའི་ལན་དུ། ད་ལྟ་བུའི་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེའི་རྣམ་ཐར་བསམ་གྱིས་མི་ཁྱབ། རྣམ་ཐར་གྱི་ལྟ་བུ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཆོས་ཟབ་མོ་ཐམས་ཅད་ཐུགས་སུ་ཆུད་ཅིང་། དངོས་སྟོབས་རིགས་པའི་གཞི་ལམ་འབྲས་གསུམ་ཐམས་ཅད་ཐུགས་སུ་ཆུད་པ་འདི་རྣམ་ཐར་གྱི་གཙོ་བོ་ཡིན་ཟེར་ནས། ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྟོགས་ལྡན་པ་ལ་རྗེ་ཙོང་ཁ་བའི་རྣམ་ཐར་གྱི་གཙོ་བོ་འདི་ཡིན་ཞེས་གསུངས་པ་རེད། ཞེས་གསུངས་པ་ལྟར་ཏེ། འདིས་ནི་རྒྱལ་བ་ཀུན་གྱི་ཡེ་ཤེས་བྱིན་རླབས་ཀྱི་ལྟ་བུ་རྣམ་པར་ཤར་བའམ་དོན་གྱི་ལྟ་བུ་བསྟན་ནམ་སྙམ་མོ། ད་གནད་འདི་ལ་དགོངས་ཏེ། ད་རྗེ་ཉིད་ཀྱིས་ཀྱང་འདི་ལས་ངོ་མཚར་གྱུར་པ་དང་འདི་ལས་རྨད་དུ་བྱུང་བ་གང་། ཚུལ་འདིས་ཁྱོད་ལ་བསྟོད་ན་ནི་བསྟོད་པར་འགྱུར་གྱི་གཞན་དུ་མིན། ཞེས་མངོན་ཤེས་རྫུ་འཕྲུལ་ལྟ་བུ་སངས་རྒྱས་ན་བྱང་ཆུབ་སེམས་དཔའི་ཚོགས་ཀྱི་སྒོ་ནས་ལྟ་བུ་བསྟོད་ཀྱང་། ད་ལྟ་བུ་སངས་རྒྱས་ན་བསྟོད་ཚུལ་མཆོག་ཏུ་མི་འགྱུར་ལ། རྟེན་འབྱུང་རང་དབང་དུ་གཟིགས། རྟེན་འབྱུང་རང་དབང་དུ་སངས་རྒྱས་ན་འདོམས་པ་ཁོ་ན་སངས་རྒྱས་བཅོམ་ལྡན་འདས་དང་རྗེས་སུ་འགྲོ་ལྡོག་མི་འཁྲུལ་བར་ལྟ་བུ་གསུངས་པ་བཞིན། ད་ལྟ་བུ་ཚུལ་འདིས་ལྟ་བུ་སངས་རྒྱས་ན་བསྟོད་ན་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་ན་ཐུན་མོང་མ་ཡིན་པའི་བསྔགས་བརྗོད་དུ་འགྲོ་བར་གསུངས་ཏེ། འདི་ནི་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས། ད་དེ་ནས་སངས་རྒྱས་ན། ད་ལྟ་ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བརྟེན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། མ་བྱུང་བས་ཀྱང་འདི་མ་བྱུང་། ཞེས་པའི་དགོངས་པ་བླ་ན་མེད་པའོ། ད་གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། ཞེས་རྗེ་རིན་པོ་ཆེ་རང་གི་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མཛད་པའི་ཚེ་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ན་མཁྱེན་པ་ཆེ། མཁྱེན་པ་བླ་ན་མེད་པ་ཡིན་ཏེ། རྟེན་འབྱུང་རང་དབང་དུ་ལྟ་བུ་གཟིགས་པའི་མཁྱེན་པ་ཡིན་པའི་ཕྱིར་ཞེས་ལྟ་བུ་སངས་རྒྱས་ན་གསུངས་པ་དང་། ཡང་ལྟ་བུ་སངས་རྒྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་བུ་གསུང་རབ་ལྟ་བུ་ཆེ་ཀྱང་། ད་ལྟ་བུ་སངས་རྒྱས་ན་ད་འདི་སངས་རྒྱས་ན། ཡང་ད་ཆོས་ལྟ་བུ་སངས་རྒྱས་ན་གསུང་བ་ལྟ་བུ་བླ་ན་མེད་པ་ལྟ་བུ་སངས་རྒྱས་ན་ཡིན་ཏེ། རྟེན་འབྱུང་རང་དབང་དུ་སངས་རྒྱས་ན་སྟོན་པའི་གསུང་ཡིན་པའི་ཕྱིར་ཞེས། ད་རྟེན་འབྱུང་རང་དབང་དུ་གཟིགས་པའི་མཁྱེན་པ་ཡིན་ན་སངས་རྒྱས་ཀྱི་མཁྱེན་པ་ཡིན་པས་ལྟ་བུ་སངས་རྒྱས་ན་ཁྱབ། དེ་དང་རྗེས་སུ་དེ་ལ་རྗེས་སུ་འགྲོ་ལྡོག་མི་འཁྲུལ་བ་ཡིན། རྟེན་འབྱུང་རང་དབང་དུ་གསུང་བའི་སངས་རྒྱས་ན་གསུང་ཡིན་ན་སངས་རྒྱས་ཀྱི་ལྟ་བུ་སངས་རྒྱས་ན་གསུང་ཡིན་པས་ཁྱབ། དེ་དེ་ལ་ལྟ་བུ་རྗེས་སུ་འགྲོ་ལྡོག་མི་འཁྲུལ་བ་ཡིན་ཞེས་རྗེ་རིན་པོ་ཆེ་རང་གི་སངས་རྒྱས་ན་སྟོན་པ་ཐུགས་རྗེ་ཅན་ལ་ལྟ་བུ། ད་དེ་ལྟར་སངས་རྒྱས་ན་བསྟོད་པ་མཛད་པའི་ཚེ་ན་ད་རྗེས་སུ་འགྲོ་ལྡོག་མི་འཁྲུལ་བར་གསུངས་པ་བཞིན་གསུང་གོ་ནོ་འདིར། ཚུལ་འདིས་བསྟོད་ན་ཐུན་མོང་མ་ཡིན་པའི་བསྔགས་བརྗོད་དུ་འགྲོ་བར་གསུངས་ཏེ། འདི་ནི་མགོན་པོ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་ལས། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བརྟེན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། ད་མ་བྱུང་བས་ཀྱང་འདི་མ་བྱུང་། ཞེས་པའི་ལྟ་བུའི་དགོངས་པ་བླ་ན་མེད་པ། དེ་ལྟར་བསྟོད་པའི་སྒོ་མཆོག་ཏུ་གྱུར་པ་ངོས་བཟུང་སྟེ། གཉིས་པ་སྒོ་དེ་ཉིད་ནས་བསྟོད་པ་ལ་གསུམ། མདོ་ལུགས་ཀྱི་བསྟན་པའི་སྙིང་པོ་གསལ་བར་མཛད་ཚུལ། གསང་སྔགས་ཀྱི་བསྟན་པའི་སྙིང་པོ་གསལ་བར་མཛད་ཚུལ། དེ་ལྟར་ལྟ་བུ་མཛད་པའི་དོན་བསྡུ་བ། དང་པོ་ལ་ཡང་ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་གནད་གསལ་བར་མཛད་ཚུལ། འོ་ལྟ་བུ་སངས་རྒྱས་ན་གསུམ་ལས། དང་པོ་ལྟ་བའི་གནད་ལ་ལྟར་སྣང་གི་ལུགས་དགག་པ་དང་རང་ལུགས་འཐད་ལྡན་བཞག་པ་གཉིས། དང་པོ་ལའང་ཀླུ་སྒྲུབ་ཀྱི་ལུགས་འཛིན་པར་འདོད་ཅིང་དགག་བྱའི་མཚམས་མ་ཟིན་པའི་རྟག་ཆད་ཀྱི་ལྟ་བའི་མཐར་ལྷུང་བ་ལྟ་བུ་དགག་པ་དང་། གཞན་གྱིས་མན་ངག་ཅི་རིགས་ལ་བརྟེན་ནས་བཞག་པའི་ལྟར་སྣང་གི་ལྟ་བུ་ལྟ་བ་རྣམས་དགག་པ་གཉིས། དང་པོ་ལ་དགག་བྱ་ཁྱབ་ཆེ་བའི་ལྟ་བུ་ཆད་མཐར་ལྟུང་བ་ལྟ་བུ་དགག་པ་དང་། ཁྱབ་ཆུང་བའི་རྟག་མཐར་ལྟུང་བ་ལྟ་བུ་དགག་པ་དང་། བློས་བྱས་ཀྱི་ལྟ་བ་གཞན་ལྟ་བུ་དགག་པ་དང་གསུམ། དང་པོ་ནི་སངས་རྒྱས་ན་འཕགས་ཡུལ་མཁས་རྣམས་གཟིར་གནས་པའི། རང་ལུགས་སྟོབས་གཞན་གྲུབ་མཐའ་འཛིན། འདི་ན་རིགས་པའི་ཐམས་ཅད། འདི་ན་ཐམས་ཅད་ལྟ་བུ་དབུ་མའི་གྲལ། སྙེག་ཅིང་བློ་ཡིས་མ་སྐྱེས་པའི། སྐྱེས་ན་མཐའ་བཞིར་ངེས་ཀྱང་སྟེ། ཁེགས་ཕྱིར་སྐྱེ་བ་ཡོད་མིན་ལ། ཐ་སྙད་བློ་ཡི་སྣང་བ་ནི། འཁྲུལ་ཕྱིར་དོན་དུ་མི་འགྱུར་ཞེས། རང་བཞིན་མེད་ལ་བདེན་བཞི་དང་། སྐྱབས་གསུམ་ལས་འབྲས་ལ་སོགས་པ། མེད་པར་ཐལ་བ་དངོས་མེད་གཏམ། དང་དུ་ལེན་ཞིང་དབུ་མར་སྨྲ། དངོས་མེད་རིགས་པའི་ལུགས་འཛིན་པའི། བདེན་སྟོང་རིགས་པས་བཀག་ནས་དོར། འདི་ན་རིགས་པས་འགོག་བཞིན་དུ། འཐད་པར་སྒྲུབ་པ་ཇེ་དམའོ་ཞེས་གསུངས། ད་དེ་ནས་སངས་རྒྱས་ན། ད་ལམ་རིམ་ན་རྒྱས་སངས་རྒྱས་ན། འདིའི་དགག་བྱ་ཁྱབ་ཆེ་བའི་ལུགས་འགོག་ཚུལ་རྒྱས་ལྟ་བུ་གསུངས་འདུག་པ་དེ་རེད། དེ་ཡང་ལྟ་བུ་རྟག་ཆད་སྔོན་དུ་བཏང་སྟེ་རང་ལུགས་ཀྱི་གྲུབ་མཐའ་འཇོག་ཚུལ་ནི། དེའི་སྒྲ་དོན་ད་སམ་དང་ཨ་ཡ་ཞེས་པ་མཚམས་སྦྱར་བའི། ས་མ་ཡ་ཞེས་པ་ལྟ་བུའི་ཡང་དག་པར་ལྟ་བུ་རྟོགས་པ་སྟེ། གནས་ཚུལ་དེ་ཁོ་ན་ལས་གཞན་དུ་